ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་231དེ་ཅིག་ཟེར་ན་བསམས། དེའི་ཕྱིར་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་231གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་དེ་ག་རེ་སྐོར་ལ་བཤད་འདུག་ལབ་ན། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་དེ་བྱས་ན་ད་ལྟའི་ཆ་ལ་ཕི་ཡ་དེ་ད་ང་ཚོ་ག་རེ་ཟེར་ན་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕི་ཡ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆ་ལ་ཕི་ཡ་དེ་ད་ང་ཚོ་ག་རེ་ཟེར་ན་ད་དེ་དམག་ས་རང་ལ་དེར་འབྲེལ་བ་ཡོད་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་དེ་རིགས་ཀྱི་འགྱུར་བ་དམིགས་བསལ་དེར་ད་ལྟའི་ཆ་ལ་གལ་ཅིག་སླེབས་ཀྱི་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་གི་སྐོར་ལ་ཨ་ནི་ད་ང་ཚོ་སང་ཉིན་གནངས་ཉིན་དེ་ཚོ་ད་གནས་ཚུལ་གང་ཡོང་མིན་ལ་གཞིགས་ཅིག་ལྟ་ཡ་ཅིག་མ་གཏོགས་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་དེ་ནང་ལ་ཨ་ནི་ད་དེ་ཚོ་སྐོར་ལ་དམིགས་བསལ་ཅིག་གལ་བཤད་མེད་རེད་བ། ད་ཡིན་ན་ག་ད་ཕའི་ནང་ལ་དེ་རིགས་ཀྱི་ཁ་ལོ་ཟ་ང་ཚོ་དེ་རིགས་དམག་ས་རང་ད་དེ་རིགས་འབྲེལ་བ་ཡོད་རྒྱུ་ད་གནས་ཚུལ་གསར་བ་དེ་རིགས་མེད་བ་ཡིན་ན་ཡང་དེ་རིགས་སྤྱིར་བཏང་གི་དེ་རིགས་ད་ང་ཚོ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གྱི་དམག་ས་དང་འབྲེལ་བ་ཡོད་རྒྱུ་ད་དེ་འདྲ་གི་གནས་ཚུལ་གསར་བ་ཡིན་ན་ཡང་མིན་དེ་རིགས་ཀྱི་འགྱུར་བ་གལ་ཆེ་བོ་མང་པོ་ཞེ་པོ་ཅིག་གང་ལྟར་ད་མདང་དགོང་དུ་ཕའི་ནང་ལ་ཅིག་སླེབས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རིང་ད་ང་ཚོ་བརྙན་ཐུང་གི་ནང་ལ་ཨ་ནི་ཡང་དེ་ཚོ་སྐོར་ལ་མགོ་ཅིག་ཚིག་ན་བསམ་སོང་བ། དེ་བྱས་ད་དང་པོ་དེ་ལ་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ད་དེ་རིགས་ཀྱི་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་འགོ་ཚུགས་འདུག་ལབ་ན། ད་དེ་ད་ལན་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་ད་གང་ལྟར་དེ་འདྲའི་ར་ཤི་ཡ་དམག་མི་ངོས་ནས་ཨ་ནི་ད་གང་ལྟར་ཡུཀ་རེན་གྱི་ནང་ལ་དེ་འདྲའི་ད་གང་ལྟར་དམག་ཁྲིམས་དང་འགལ་བའི་དེ་རིགས་ཀྱི་ད་ལས་ཀ་ཞེད་སྣང་ཚོ་མང་པོ་ཞེ་པོ་ཅིག་བྱས་བྱས་དེ་རིགས་གང་ལྟར་སྐྱོན་བརྗོད་ཞེ་པོ་ཅིག་གང་ལྟར་ར་ཤི་ཡ་དམག་མི་ལ་བྱས་ཀྱི་ཁ་སང་གི་མ་ཆགས་སོང་བ། ཨ་ནི་ད་དེའི་སྐྱོན་བརྗོད་བྱས་དེ་ད་ལྟ་ཡུཀ་རེན་གྱི་སྐྱོན་བརྗོད་བྱས་པ་ཙམ་མ་ཟད་ཨ་ནི་ད་ད་ལྟ་ང་ཚོ་འཛམ་གླིང་རྒྱལ་སྤྱིའི་གི་ངོས་ནས་གང་ལྟར་དེའི་སྒང་ལ་སྐྱོན་བརྗོད་བྱས་ཡིན་ན་ཡང་མིན་དེའི་སྒང་ལ་དེ་འདྲ་གི་ད་ང་ཚོ་དཔང་རྟགས་ཀྱི་བཟོ་འདྲ་བསྟན་སོང་། གང་ལྟར་ད་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་ད་ལས་ར་ཤི་ཡ་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་དེ་འདྲ་གི་ད་ང་ཚོ་ག་རེ་ཟ་ས་ཁུལ་ཡིན་ན་ཡང་མིན་དེ་འདྲ་ཡུཀ་རེན་གྱི་ས་ཆ་འདྲ་མ་འདྲ་ནང་ལ་ནི་ཁོ་ཚོ་གི་དམག་ཁྲིམས་དང་འགལ་བའི་དེ་འདྲའི་ལས་ཀ་མང་པོ་ཅིག་བྱས་པའི་དེ་འདྲ་གི་ད་དཔང་རྟགས་ཡིན་ན་རེད། དེ་འདྲ་གི་གནས་ཚུལ་བཟོ་འདྲ་ཅིག་ཁ་སང་གི་མང་པོ་ཅིག་བསྟན་སོང་ང་། འོ་དེ་བསྟན་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆར་ད་གནས་ཚུལ་འདི་ཁྱད་མཚར་བོ་ཅིག་ག་རེ་རེད་ཟེར་ན། ཨ་ནི་ད་ཡུཀ་རེན་གྱི་དམག་མི་ངོས་ནས་ཡང་ཨ་ནི་ད་ད་ལས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་ནང་ལ་ཨ་ནི་དམག་ཁྲིམས་དང་འགལ་བའི་དེ་འདྲ་གི་ལས་ཀ་བྱས་ཤག་ཟེར་དེ་འདྲ་གི་ད་གནས་ཚུལ་དེ་ལ་མདང་དགོང་དུ་ཡོང་བསྡད་ཀྱི་ཡོད་རེད་བ། ད་སྤྱིར་བཏང་དེའི་སྐོར་ལ་ཁ་སང་གི་མ་གི་བརྙན་ཐུང་ཅིག་ནང་བཤད་བཤད་ཡིན་པ། ག་རེ་བཤད་ལབ་ན། ཨ་ནི་ད་ད་ལྟ་ཡུཀ་རེན་གྱི་དམག་མི་ཡིན་ན་རེད། ཡང་མིན་ད་ཡུཀ་རེན་གྱི་ངོས་ནས་ཨ་ནི་ད་དེ་འདྲ་ར་ཤི་ཡའི་དེ་འདྲ་གི་ད་དམག་མི་ཟིན་རྒྱུ་བཙོན་པ་དེ་འདྲ་ཨ་ནི་སྲོག་ཐོག་བཏང་ཡ་དེ་འདྲ་གི་གང་ལྟར་ད་ཏིག་སི་དམག་ཁྲིམས་དང་འགལ་བའི་ལས་ཀ་དེ་འདྲ་བྱས་པའི་དེ་འདྲ་གི་གནས་ཚུལ་དེ་འདྲ་འདུག་ཁ་སང་གི་མ་ད་གི་བརྙན་ཐུང་ཅིག་ནང་བཤད་བཤད་ཡིན་པ། འོ་འདི་བཤད་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆར་ད་དེའི་གནས་ཚུལ་དེ་ད་ཏིག་སི་ཞེད་སྣང་ཚ་རུ་ཞེད་སྣང་ཚ་རུ་ཙམ་མ་ཟད་ད་ཏིག་སི་གསལ་རུ་འགྲོ་ཡ། ད་དུང་གསལ་རུ་ག་ལབ་ན། ཨ་ནི་ད་ག་ད་དེ་ཡུཀ་རེན་གྱི་བྱས་བྱས་ཟེར་བ། ཨ་ནི་བྱས་པ་ཙམ་མ་ཟད་ཨ་ནི་དེ་ལ་དཔང་རྟགས་ཀྱི་དེ་རིགས་ཀྱི་ད་བརྙན་ཐུང་གི་བཟོ་འདྲ་ཡ་དེ་རེད། ད་ག་ད་ལྟའི་ཆ་ལ་བསྟན་ཅིག་ཡ་རེད་བ། ད་དེ་ཡང་དེ་བརྙན་ཐུང་དེ་ག་བ་བསྟན་གྱི་ལབ་ན། ད་དེ་ད་ལྟ་ང་ཚོ་ཡུཀ་རེན་གྱི་ས་ཆ་ད་ལྟ་ཡུཀ་རེན་ཤར་ནང་ལ་ཡོད་དེ་རེད། ཡུཀ་རེན་ས་ཁུལ་ད་ལྟ་ལུ་ཧན་སི་ལབ་ཅིག་བ། འོ་དེའི་ནང་ལོགས་ནས་དེ་འདྲ་གི་ད་དེ་བརྙན་ཐུང་དེ་ལེན་རྒྱུ་རེད་ལབ་ཀྱི་རེད་བ། ཨ་ནི་དམིགས་བསལ་དེའི་བརྙན་ཐུང་དེ་མ་ད་བསྟན་མཁན་ཡིན་ན་ཡང་དེའི་བརྙན་ཐུང་དེ་རྒྱག་མཁན་འདྲ་བོ་དེ་ཨ་ནི་ད་ལྟ་ང་ཚོ་གསར་ཁང་གལ་ཆེ་བ་ད་ལྟ་རེ་ཊར་ཡོད་བ། ཨ་ནི་རེ་ཊར་གྱི་ངོས་ནས་དེ་འདྲ་གི་ད་གང་ལྟར་བསྟན་རྒྱུ་རེད་ལབ་ཀྱི་རེད་བ། ད་དེ་བརྙན་ཐུང་དེ་ནང་ལ་ག་རེ་ལབ་ན། ཨ་ནི་ད་ད་ལྟ་ང་ཚོ་ཕའི་ས་ཁུལ་ལུ་ཧན་སི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ར་ཤི་ཡའི་དམག་མི་མང་པོ་ཞིག་གང་ལྟར་ཡུཀ་རེན་དམག་མི་གི་ཟིན་མེད་ཡིན་ན་ཡང་མིན་ན་ཕའི་ཁོང་ཚོ་ད་དུས་སུ་མགོ་བཏགས་ཞུ་ཡས་དེ་འདྲ་གི་ད་ཕའི་གནས་སྟངས་ལ་ཡོང་བསྡད་རེད་བ། ཨ་ནི་ད་དེའི་མགོ་བཏགས་ཞུ་ཡི་སྐབས་སུ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ཐད་ཀར་གང་ལྟར་དེའི་དམག་མི་དེ་ཚོ་ལ་མེ་མདའ་གཞུས་བྱས་ཨ་ནི་བསད་དེ་འདྲ་གི་བརྙན་ཐུང་ཞིག་ཡོང་བསྡད་རེད་བ། ཨ་ནི་དམིགས་བསལ་དེ་ད་དེ་ག་རེ་ཟ། ཡུཀ་རེན་གྱི་དམག་མི་ངོས་ནས་དེ་ར་ཤི་ཡའི་དམག་མི་ཚོ་ལ་སྐད་ཆ་ག་རེ་དྲིས་ལབ་ན། ཨ་ནི་ཁྱེད་ཚོ་གི་དེ་དམག་དཔོན་དེ་ག་བ་ཡ་ཟེར་བ། ཨ་ནི་དེ་འདྲས་གང་ལྟར་དེ་སྐད་ཆ་ཤུགས་ཆེ་བོ་དྲིས་ཨ་ནི་མཐའ་མ་དེར་གང་ལྟར་མེ་མདའ་གཞུས་པའི་དེ་འདྲས་ཀྱི་སྒྲ་དེ་འདྲ་ཅིག་དེང་གི་རེད་བ། ད་ན་དེའི་བརྙན་ཐུང་དེ་རིང་གི་དེ་ལ་བླུག་ཡ་ཐབས་ཤེས་བྱེད་རོགས། ད་ཡིན་ན་བླུག་ཐུབ་ཡོད་དམ་དེ་གས་ཧ་མ་སོང་རོགས། ཡང་དེ་དུས་ཡུ་ཊུབ་ཁོ་རང་གི་ད་ཁྲིམས་དང་འགལ་བའི་མང་པོ་ཞིག་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་དེ་འདྲས་ཀྱི་བརྙན་ཐུང་ཅིག་ལ་གཞིགས་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ཡུཀ་རེན་གྱི་ངོས་ནས་ཡང་དེ་འདྲས་ཀྱི་ད་ཁྲིམས་དང་འགལ་བའི་དེ་འདྲས་ཀྱི་ད་ལས་ཀ་ཞིག་བྱས་ཤག་ཟེར་དེ་འདྲས་ཅིག་ལབ་ཀྱི་རེད་བ། ཨ་ནི་ད་དེ་ལབ་པ་ནང་ལྟར་གྱི་ད་ལྟ་ཕར་ཕྱོགས་ད་ལྟ་ར་ཤི་ཡའི་ངོས་ནས་ཡང་ད་གང་ལྟར་ཚུར་ཡུཀ་རེན་ལ་སྐྱོན་བརྗོད་ཞེ་པོ་བྱས་ཡ། ད་སྐྱོན་བརྗོད་ག་རེ་བྱས་ལབ་ན། ཨ་ནི་ད་ཁྱེད་ཚོ་ཡུཀ་རེན་གྱི་དམག་མི་ངོས་ནས་ཡང་གང་ལྟར་དེ་འདྲས་ཁྲིམས་དང་འགལ་བའི་ལས་ཀ་ཨ་ནི་ཁྲིམས་དང་འགལ་བྱས་དེ་འདྲས་ར་ཤི་ཡའི་དམག་མི་ད་ང་ཚོ་བཙོན་པ་ཟིན་རྒྱུ་ལ་ནི་ཁོ་ཐེབས་ཐེབས་གས་བསད་ཤོར་ཡོད་མ་རེད་དེ། ཨ་ནི་ཁྱེད་ཚོ་ངོས་ནས་དེ་འདྲས་ཀྱི་བསད་ཤག་ཟེར་དེ་འདྲས་ཀྱི་སྐྱོན་བརྗོད་ཅིག་གང་ལྟར་ཅིག་བྱས་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་དེ་འདྲས་ཀྱི་གནས་ཚུལ་ཅིག་ཡོང་བསྡད་ཀྱི་རེད་བ། ད་ཡིན་ན་ཡང་དེ་ལ་ད་ལྟ་ཡུཀ་རེན་གྱི་ངོས་ནས་འགྲེལ་བཤད་ཡིན་ན་ཡང་དེ་འདྲ་ཡུཀ་རེན་གྱི་ད་ཚོགས་པ་ལ་ཡང་དེ་རིགས་ཀྱི་ད་འཛམ་གླིང་ད་ཕལ་ཆེར་དེ་འཛམ་གླིང་རྒྱལ་སྤྱི་ཡིན་ན་ཧ་མ་སོང་། གང་ལྟར་དེ་རིགས་ཀྱི་ཚོགས་ད་འགྲོ་བ་མིའི་ཐོབ་ཐང་ག་ལ་ཡིན་དེ་རིགས་ཀྱི་ཚོགས་པ་ཞིག་འགྲེལ་བཤད་ག་རེ་རྒྱག་ཟེར་ན། ཨ་ནི་ད་དེའི་སྐབས་སུ་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ད་ར་ཤི་ཡའི་དམག་མི་དེ་ཟིན་ཚར་བ། ཨ་ནི་ཟིན་ཚར་རྗེས་ལ་སྤྱིར་བཏང་ད་ལྟ་ར་ཤི་ཡའི་དམག་མི་དེ་མགོ་བཏགས་ཞུས་ཡོད་དེ། ཡིན་ན་ཁོ་ཚོ་མགོ་བཏགས་ཞུས་ཡོད་ན་ཁོ་ཚོ་གི་ཚུར་ད་རུང་ཡུཀ་རེན་དམག་མི་ལ་མེ་མདའ་གཞུ་འགོ་བཙུགས་ཡོང་འདུག་ལ། ད་དོ་ཁོ་ཚོ་ཚུར་མགོ་བཏགས་ཞུ་གིན་ཞུ་ལ་ཚུར་མེ་མདའ་གཞུ་ཡོང་འདུག་བ། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ཡུཀ་རེན་དམག་མི་ངོས་ནས་ད་ཕར་གང་ལྟར་མེ་མདའ་གཞུས་བྱས་ཨ་ནི་ཁོ་ཚོ་བསད་རེད་ཟེར་དེ་འདྲ་གི་གང་ལྟར་ད་འགྲེལ་བཤད་ཅིག་བརྒྱབ་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་མེ་མདའ་དེ་ར་ཤི་ཡས་ཚུར་གཞུས་ཡོད་ནས་གང་ལྟར་ཕར་ཡུཀ་རེན་གྱི་གང་ལྟར་ཕར་དེ་རྐང་བཙུགས་ནས་གཞུས་ན་མ་ནས་གང་ལྟར་དེ་འདྲ་གི་གནས་ཚུལ་ཞིག་ཡོད་པ་དེ་ཨ་ནི་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་གསལ་བོ་ཆགས་ཙམ་མ་ཟད་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ཨ་རི་གི་ངོས་ནས་ཡང་ཨ་ནི་ད་དེའི་སྒང་ལ་ད་བརྟག་དཔྱད་བྱས་དང་བྱེད་བཞིན་པ་ཡིན་ལ། ད་ལྟ་ཨ་རི་ལ་ད་ལྟ་གང་ཟེར་ཨ་རི་གི་སྲིད་འཛིན་ད་ལྟ་བའི་ཌེན་སྲིད་གཞུང་གི་ངོས་ནས་ཨ་ནི་ད་ད་ལྟ་གི་གནས་ཚུལ་དེའི་སྒང་ལ་ཨ་ནི་བརྟག་དཔྱད་བྱས་དང་བྱེད་བཞིན་པ་ཡིན་ཟེར་བ། ཨ་ནི་བརྟག་དཔྱད་བྱས་པ་ནང་ལྟར་གྱི་ཨ་ནི་ད་གལ་སྲིད་དངོས་གནས་ཚུལ་གྱི་ཨ་ནི་ཡུཀ་རེན་དམག་མི་ངོས་ནས་ཨ་ནི་དེ་རིགས་ཁྲིམས་དང་འགལ་གྱི་ལས་ཀ་བྱས། ཡང་མིན་ཁྲིམས་དང་འགལ་གྱི་དེ་རིགས་ར་ཤི་ཡ་དམག་མི་དེ་བསད་ཡོད་ན་ཨ་ནི་དེ་བསད་པ་ནང་ལྟར་གྱི་ཨ་ནི་ད་ཁྲིམས་ཁོ་རང་གི་ཐོག་ནས་ཁོ་ཚོ་ལ་ཉེས་པ་ག་རེ་བཏང་ཡ་དེ་ཨ་ནི་ཕར་ར་ཤི་ཡ་དམག་མི་ལ་ཁ་སང་ཉི་མ་ད་བཏང་ཡ་ཐབས་ཤེས་བྱ་རུ་བ། འོ་དེ་འདྲ་གཅིག་པ་གཅིག་རྐྱང་བཏང་གི་ལ་ནི་དེ་འདྲ་གི་སྐད་ཆ་ཅིག་གང་ལྟར་ད་ལྟའི་ཆ་ལ་བཤད་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་མདང་དགོང་དུ་རྙོག་དྲ་ཆེ་ཤོས་དེ་ལས་དེ་གི་རེད། ད་གང་ལྟར་ཡུཀ་རེན་གྱི་དམག་མི་ངོས་ནས་དེ་འདྲ་གི་ད་ཁྲིམས་དང་འགལ་བའི་དེ་འདྲ་གི་ད་ཕའི་ང་ཚོ་ལས་ཀ་བྱས་རུ་བ། ཨ་ནི་དེ་ལས་ཀ་བྱས་དེ་ལ་ཨ་ནི་ར་ཤི་ཡའི་ངོས་ནས་སྐྱོན་བརྗོད་ཤུགས་ཆེ་བོ་ཞིག་བྱས་རུ་བ། ཨ་ནི་སྐྱོན་བརྗོད་བྱས་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ཨ་རི་གི་ངོས་ནས་ཡང་དེའི་སྒང་ལ་གང་ལྟར་བརྟག་དཔྱད་བྱས་དང་བྱེད་བཞིན་པའི་སྒང་ཡིན་མདོག་མདོག་རུ་བ། ཨ་ནི་དེ་མཉམ་དུ་གལ་སྲིད་དེ་དངོས་གནས་སུ་ཡི་ད་ཡུཀ་རེན་དམག་མི་བྱས་པ་ཡིན་ན་ཨ་ནི་དེ་བྱས་པ་ནང་ལྟར་གྱི་གང་ལྟར་ཉེས་པ་ཞིག་བཏང་གི་ཡིན་མདོག་མདོག་དེ་འདྲ་གི་ཨ་རི་བཤད་ཡོད་རུ་བ། ཨ་ནི་དམིགས་བསལ་ད་ལྟ་ཨ་རི་གི་འདི་བཤད་དེ་གནད་འགག་ག་རེ་ཆགས་འདུག་ལབ་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་ཡང་མིན་གདུང་སེམས་མཉམ་སྐྱེད་ཤུགས་ཆེ་ཆེ་བྱེད་མཁན་ཞིག་ད་ཨ་རི་ཆགས་ཀྱི་རེད་བ། ཨ་ནི་ཡང་དེ་འདྲའི་སྐབས་སུ་ཨ་རི་ངོས་ནས་དེ་འདྲ་ཅིག་ཡང་ཕའི་ལངས་ཕྱོགས་བཟོ་འདྲ་ཅིག་སླེབས་ཡོད་སྐབས་སུ་ཨ་ནི་ཡང་དེ་དུས་འགྱུར་བ་གལ་ཆེ་བ་ཡིན་ན་ཡང་མིན་དེ་དུས་གནད་འགག་ཅིག་གང་ལྟར་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་མདང་དགོང་དང་དེ་འདྲ་གི་གནས་ཚུལ་ཅིག་ཡོང་དུས་ད་ཨ་ནི་དེ་གནས་ཚུལ་དེ་ད་དངོས་གནས་ཚུལ་གྱི་ད་གང་ལྟར་ཨ་རི་གི་བརྟག་དཔྱད་བྱས་པ་ནང་ལྟར་གྱི་ཕའི་འབྲས་བུ་ག་རེ་ཐོན་འདུག་ཨ་ནི་དེ་འབྲས་བུ་དེ་ལ་གཞིགས་པའི་ཨ་ནི་ཨ་རི་གི་ཕའི་ད་ང་ཚོ་ཁ་ལོ་དེ་ད་ལས་ཀ་ག་རེ་བྱས་འདུག་ཨ་ནི་དེ་ལས་ཀ་དེ་ལ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་ལྟ་སྟངས་ག་རེ་ཞིག་ཡོད་རེད་ལབ་མཁན་དེ་ད་ང་ཚོ་བརྙན་ཐུང་རྗེས་མ་དེ་ཚོ་ནང་ལ་བཤད་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་བ་རང་ད་ལྟ་སྤྱི་ཟླ་11གི་ཚེས་22དེ་ཚོ་ནང་ལ་ཨ་ནི་ད་ད་ལྟ་ང་ཚོ་ར་ཤི་ཡ་ཡིན་ན་ཡང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་རེད་ཡང་མིན་ན་འགྱུར་བ་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡོང་གི་རེད། ད་དེ་ག་རེ་བཏང་གི་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ད་དྲུང་ཡིག་ལབ་རེད་མ་མགྲིན་ཚབ་པ་དེ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ང་ཚོ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་ཡ་ཡིན་ན་ཡང་མིན་ཕར་ཡུཀ་རེན་ལ་དེ་འདྲ་དམག་མི་བཏང་ཡ་བཏང་ཡ་དམིགས་ཡུལ་གཙོ་བོ་དེ་ཨ་ནི་ཡུཀ་རེན་ནང་ལ་ཡོད་རྒྱུ་གི་གཞུང་དེ་འགྱུར་བ་བཏང་ཡ་དེ་ལ་གལ་མེད་ཡིན་ལབ་ད་རུ་བ། ད་དེ་ད་ལྟའི་ཆར་འགྱུར་བ་ཞེ་པོ་ཆགས་ད། ད་འགྱུར་བ་ག་ལ་ཟེར་ན་ཨ་ནི་ཁ་སང་ཉི་མ་དེ་ད་སྤྱི་ཟླ་2པ་ཚེས་24དང་ད་ད་ལན་2022གི་སྤྱི་ཟླ་2པའི་ཚེས་24ཉིན་དང་པོ་དེ་ལ་ད་ར་ཤི་ཡའི་ངོས་ནས་ཕར་ཡུཀ་རེན་ལ་དམག་མི་བཏང་ཡི་སྐབས་སུ་ཨ་ནི་དེའི་སྐབས་སུ་དམིགས་ཡུལ་གཙོ་བོ་དེ་ཨ་ནི་ཡུཀ་རེན་གྱི་གཞུང་དེ་འགྱུར་བ་བཏང་ཡ་ཡིན་པ་དེ་གསལ་པོ་གསལ་རྐྱང་རེད་འདུག་བ། དེའི་སྐབས་སུ་དཔེར་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟ་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ལ་ཡོད་རྒྱུ་གི་ད་ལྟ་ཛེ་ལན་སི་ཀི་གི་གཞུང་དེ་ཨ་ནི་ད་སྔོན་མ་ཧི་ཏི་ལེ་གི་གཞུང་འདྲ་ནཱ་ཛི་གི་གཞུང་ཅིག་རེད་ཤག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་གཞུང་དེ་འགྱུར་བ་བཏང་ཡ་ཆེད་དུ་ཨ་ནི་ང་ཚོ་དམག་མི་དེ་བཏང་ལབ་བ། རེད་བ། ཡང་མིན་ད་ལྟ་ང་ཚོ་རྒྱལ་ས་ཀིབ་ནང་ལ་ཡོད་རྒྱུ་གི་གཞུང་དེ་ཨ་ནི་དམག་མི་གིས་ཟིན་རྒྱུ་གི་དེ་འདྲ་ད་ང་ཚོ་དེ་གི་དྲག་པོའི་དམག་མི་གིས་ཟིན་རྒྱུ་གི་གཞུང་ཅིག་རེད་ཤག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གཞུང་དེ་འགྱུར་བ་བཏང་ཙང་ཕི་ནང་ཏིས་གང་ལྟར་མི་མང་གི་གཞུང་ཞིག་བདམས་ཡ་ཆེད་དུ་ཨ་ནི་ཁོ་ཚོ་གི་དམག་མི་བཏང་ཡིན་ཟེར་འགྲེལ་བཤད་དེ་རྒྱག་གི་རེད་བ། ཨ་ནི་དེ་འགྲེལ་བཤད་རྒྱག་པ་ཙམ་མ་ཟད་ཨ་ནི་དམག་མི་ཡང་ཐད་ཀར་བཏང་རོགས་རྒྱལ་ས་ཀིབ་ཟ་ག་བཏང་རོགས། རེད་བ། ཨ་ནི་རྒྱལ་ས་ཀིབ་ཟ་ཡ་གི་དམིགས་ཡུལ་ཁོ་རང་ཕའི་གཞུང་འགྱུར་བ་བཏང་ཡ་མ་གཏོགས་གཞན་མ་ཀིབ་ལ་བཏང་གི་རྒྱུ་མཚན་ཞིག་འདྲ་མེད་བ། ད་ལྟ་སྤྱིར་བཏང་ར་ཤི་ཡའི་མི་མང་མོ་དཀའ་ངལ་འཕྲད་ཡུཀ་རེན་ལ་དཀའ་ངལ་འཕྲད་ཡ་དེ་འཕྲད་ཀྱི་ཡ་ལབ་ཀྱི་ཡ་དེ་ཡིན་ན་དེའི་མི་མང་དཀའ་ངལ་འཕྲད་མཁན་དེ་རྒྱལ་ས་ཀིབ་ན་ཡ་མ་རེད། དེ་ཚོ་ད་ལྟ་ཤར་ཡུཀ་རེན་གྱི་ས་ཁུལ་ཌོན་བྷ་སི་ནང་ལ་ཡོད་རྒྱུ་གི་ལུ་ཧན་སི་དང་ཌོ་ནེ་སི་ན་མ་གཏོགས་ཨ་ནི་ཀིབ་དེ་ཞེ་དྲག་འབྲེལ་བ་ཆགས་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་ཉི་མ་གང་ལྟར་དང་པོ་བཏང་ཡི་སྐབས་སུ་ཨ་ནི་ད་དེ་རུ་ང་ཚོ་ག་རེ་ཟ་རྒྱལ་ས་ཀིབ་ལ་དམག་མི་དང་པོ་བཏང་སྐབས་སུ་ཛེ་ལན་སི་ཀི་གཞུང་དེ་འགྱུར་བ་བཏང་ཆེད་དུ་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་ཉི་མ་གང་ལྟར་དམག་མི་དང་པོ་བཏང་སྐབས་སུ་ཨ་ནི་ཁོ་ཚོ་དམིགས་ཡུལ་དེ་འདྲ་ཞིག་ཟིན་པས་ཛེ་ལན་སི་ཀི་གཞུང་དེ་འགྱུར་བ་བཏང་རེད་བ། ཨ་ནི་ད་དེ་གི་རྗེས་ལ་ཡི་གང་ལྟར་ཕེ་ད་འགྱུར་བ་རེད་ཡང་མ་དེ་འདྲ་གི་ད་ཕེ་ཅིག་བཏང་ང་ཚོ་དམག་དེ་ནང་ལ་འཕོ་འགྱུར་མང་པོ་ཞིག་སླེབས་ཡ་རེད་དེ། གང་ལྟར་འཕོ་འགྱུར་མང་པོ་ཞིག་གི་ཁྲོད་ནས་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་ན་རེད་ཡང་མ་དེ་གང་ལྟར་ར་ཤི་ཡའི་དམིགས་ཡུལ་གཙོ་བོ་དེ་ཨ་ནི་ད་གང་ལྟར་ཛེ་ལན་སི་ཀི་གི་གཞུང་དེ་འགྱུར་བ་བཏང་ཡ་ཆེད་དུ་གང་ལྟར་སླེབས་ཡོད་དེ་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད། ད་དེ་ད་ལྟ་པུ་ཏིན་ཁོ་རང་ཙམ་མ་ཡིན་པ་ཨ་ནི་ད་ལྟ་དེ་ང་ཚོ་ག་རེ་ཟ་དེ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ཀྱིས་ད་སྐད་ཆ་བཤད་སྟངས་མང་པོ་ཞིག་ལ་ལྟ་བ་ཡིན་ན་ཨ་ནི་གང་ལྟར་ཛེ་ལན་སི་ཀི་གི་གཞུང་དེ་འགྱུར་བ་བཏང་ཡ་ཆེད་དུ་སླེབས་ཡོད་དེ་ག་ལ་གང་འཚམ་གསལ་པོ་འདྲ་ཅིག་ཆགས་ཀྱི་རེད་བ། ད་ཡིན་ན་གང་ལྟར་ད་ལྟའི་ཆར་ད་ར་ཤི་ཡ་ཡིན་ན་རེད་ཡང་མ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་ སྐད་ཆ་ལབ་རེད། ཡང་མིན་དེ་འགྱུར་བ་བཏང་། འགྱུར་བ་ག་རེ་བཏང་ལབ་ན་ཨ་ནི་ད་ང་ཚོ་དམིགས་ཡུལ་དེ་ཛེ་ལན་སི་ཀི་གི་གཞུང་ལབ་ཡང་མིན་དེ་ད་ལྟ་ཡུཀ་རེན་གྱི་ནང་ཡོད་རྒྱུ་གཞུང་དེ་འགྱུར་བ་བཏང་ཡ་ཆེད་དུ་གང་ཡང་མེད་ལབ་ཀྱི་རེད་བ། འོ་དེ་གི་ཤུགས་ལ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕ་གིའི་ནང་ལ་ག་ལ་ང་ཚོ་ད་ད་ལྟ་ར་ཤི་ཡའི་ནང་ལ་ད་གང་ལྟར་ཕ་གིའི་ཐབས་ཇུས་འདིང་མཁན་ཡིན་ན་ཡང་མིན་ན་ཕ་གིའི་ར་ཤི་ཡའི་ནང་ལ་འཆར་གཞི་འདིང་མཁན་དེ་ཚོ་ཡིན་ན་ད་ཏིས་གང་ལྟར་ད་འཆར་གཞི་དང་མ་སོང་ན་ཡང་མིན་ན་དེ་ཐབས་ཇུས་འདིང་མཁན་ཏིས་ད་ཁ་སང་གི་མ་ལས་ཧམ་པ་ཆེ་བོ་མ་བྱས་ཏིས་ཆུང་རུ་བཏང་ཡས་འགྲོ་ད་ཆགས་ཀྱི་ཡོད་རེད། ད་དེ་ཆུང་རུ་མ་བཏང་ན་ད་ཆགས་ཀྱི་རེད། ག་རེ་ཟེར་ན་ད་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་ད་ཕ་གིའི་གནས་ཚུལ་ལ་གཞིགས་པའི་ཁོ་བསམ་བློ་ཞིག་དང་འཆར་གཞི་བཏིང་དགོས་རེད་བ། ཨ་ནི་ད་དངོས་གནས་ཚུལ་ལ་གང་ལྟར་ཕ་གིའི་ཛེ་ལན་སི་ཀི་གི་གཞུང་དེ་མར་མགོ་རྟིང་སློག་ཐུབ་ཡས་མེད་པ་དེ་དངོས་གནས་ཚུལ་ཆགས་ཀྱི་ཡོད་རེད་ད། ད་དེ་གང་ལྟར་ཡོང་མ་སྲིད་པའི་དེ་འདྲ་གི་བྱ་བ་ཅིག་ཡིན་ན་ཡང་ན་ཡང་མིན་ན་ཡོང་མ་སྲིད་དེ་འདྲ་གི་ད་ཕ་གིའི་ང་ཚོས་ག་རེ་ཟེར་ད་ལས་ཀ་རུ་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ར་ཤི་ཡ་ཡིན་ན་ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ཨ་ནི་འགྱུར་བ་ཞིག་བཏང་བྱས་ཨ་ནི་ད་ང་ཚོའི་དམིགས་ཡུལ་དེ་ཨ་ནི་ཛེ་ལན་སི་ཀི་གི་གཞུང་དེ་འགྱུར་བ་བཏང་ཡས་གང་ཡང་མེད་གང་ལྟར་དེ་སྐད་ཆ་ཞིག་གང་ལྟར་ད་ལྟའི་ཆ་ལ་བཤད་ཆགས་བསྡད་འདུག་བ། ཨ་ནི་ཕྱོགས་གཅིག་ནས་ད་དེ་ང་ཚོ་ཡི་ག་རེ་གོ་ཚུལ་ལབ་ན་ཨ་ནི་ད་ཁ་སང་ཉི་མ་དེ་འདྲ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་དམག་ཡུཀ་རེན་ལ་དམག་དང་པོ་བཏང་སྐབས་སུ་ཨ་ནི་དེའི་སྐབས་སུ་ཁོས་གང་ལྟར་ད་ཡུཀ་རེན་ལ་ལྟ་སྟངས་ཡིན་ན་རེད། ཡང་མིན་ན་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡང་མིན་ན་ཡུཀ་རེན་གྱི་གཞུང་དེ་ལ་ལྟ་སྟངས་དེ་རྦད་དེ་ཁོས་ནོར་ཚར་ད། ད་ཁོ་གི་ནོར་འཁྲུལ་ཆེ་ཤོས་འདི་བསགས་ཚར། ད་ད་དུང་དེའི་སྐབས་སུ་ཁོ་ག་རེ་ནོར་ལབ་ན་ཁོས་རྦད་མཐོང་ཆུང་ཞེ་པོ་བྱས་རེད་ད། ཡུཀ་རེན་གྱི་གཞུང་ཡིན་ན་རེད། ཡང་མིན་ན་ཛེ་ལན་སི་ཀི་གི་གཞུང་དེ་ལ་མཐོང་ཆུང་ཞེ་པོ་བྱས། ཡང་མིན་ན་ཡུཀ་རེན་གྱི་ད་དམག་མི་ཡོད་རེད། དམག་མི་ལ་མཐོང་ཆུང་ཞེ་པོ་བྱས། ཡང་མིན་ན་ག་ཡུཀ་རེན་གྱི་མི་མང་ལ་མཐོང་ཆུང་ཞེ་པོ་བྱས་བྱས་ཨ་ནི་བཏང་རེད། དམག་མི་དེ་ད་ད་དུང་ཁོའི་དམིགས་ཡུལ་དེ་ག་རེ་ཟེར་ན་ཉི་མ་གཉིས་གསུམ་ནང་ལ་གང་ལྟར་ད་དམིགས་ཡུལ་དེ་འགྲུབ། ཉི་མ་གཉིས་གསུམ་ལ་ཡུཀ་རེན་གཞུང་དེ་མེད་པ་བཟོས་བྱས་ཨ་ནི་ཁོ་རང་གི་དེར་སྡེ་པ་གི་གཞུང་ཅིག་དེ་འདྲ་གི་ད་ཕར་བཙུགས་ཡ་ཆེད་དུ་ཨ་ནི་དམག་མི་བཏང་རེད་བ། འོ་དེ་གི་མཐོང་ཆུང་བྱས་ཏེ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ག་ལ་ཁོ་རང་གི་ནོར་བ་ཞིག་ཧ་གོ་བྱས་ཨ་ནི་ད་ད་ལྟའི་ཆ་ལ་ད་དངོས་གནས་ཚུལ་སྐད་ཆ་བཤད་ཡོད། སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་ང་ཚོ་གི་ངའི་དམིགས་ཡུལ་གཙོ་བོ་དེ་ཨ་ནི་ཛེ་ལན་སི་ཀི་གི་གཞུང་དེ་འགྱུར་བ་བཏང་ཡ་མེད་ཟེར་སྐད་ཆ་བཤད་ཡོད་རེད་བ། ད་གང་ལྟར་དེ་འདྲ་ཞིག་བཤད་ཀྱི་ཡོད་ན་ཡང་རྗེས་ལ་འགྱུར་བ་ག་རེ་ན་ཡོང་སྲིད་རེད་བ། ད་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆ་ལ་ཡང་དེ་འདྲས་ཀྱི་ད་ཕར་འགྱུར་བ་བཟོ་འདྲ་ཅིག་གང་ལྟར་ཕའི་ནང་ལ་ཅིག་སླེབས་བསྡད་འདུག་རེད་བ། དེ་ཅང་ད་དེ་མཉམ་དུ་ང་ཚོ་ཡང་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་སྤྱི་ཟླ་11གི་ཚེས་22དེ་ཚོ་ནང་ལ་ཨ་ནི་ད་ད་ལྟ་ང་ཚོ་BBCགི་དེ་འདྲ་ད་ང་ཚོ་BBCལ་གསར་ཁང་གལ་ཆེ་བོ་རེད་བ། ཨ་ནི་ད་དེའི་གསར་ཁང་དེ་ནང་ལ་ཨ་ནི་ད་ད་ལྟ་ང་ཚོ་ར་ཤི་ཡའི་དེ་རིང་གི་ད་ང་ཚོ་ད་ལྟ་དབྱིན་ཇི་ནང་ལ་ཡོད་གཞུང་ཚབ་ལ་ཡང་དེ་རིང་གི་བཅར་འདྲི་བྱས་ཡོད་རེད་བ། ད་སྤྱིར་བཏང་དེའི་གཞུང་ཚབ་དེ་ལ་ཁ་སང་ཉི་མ་བཅར་འདྲི་མང་པོ་བྱས་རེད་བ། ཨ་ནི་ད་དེ་བྱས་པ་ནང་ལྟར་གྱི་ཨ་ནི་ད་མདང་དགོང་དུ་ཡང་བཅར་འདྲི་ཅིག་བྱེད་ཀྱི་རེད་བ། འོ་དེའི་བཅར་འདྲི་དེ་ནང་ལ་ཨ་ནི་ད་ད་ལྟ་ང་ཚོ་ག་ས་དེ་ད་ལྟ་ར་ཤི་ཡའི་ད་ལྟ་དེ་གི་ད་གཞུང་ཚབ་དེ་གི་དེའི་ཁས་ལེན་གྱི་བཟོ་འདྲ་བྱས་ཏེ་ག་རེ་ཁས་ལེན་བྱས་ལབ་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་100%གང་ལྟར་ད་དེ་ག་རེ་ཟེར་ང་ཚོ་དེ་ག་ལ་ང་ཚོ་དེ་ར་ཤི་ཡ་དམག་མི་ངོས་ནས་ཨ་ནི་ཡུཀ་རེན་ནང་ལོགས་གང་ལྟར་དེ་འདྲ་གི་དམག་ཁྲིམས་དང་འགལ་བའི་དེ་འདྲ་ལས་ཀ་དེ་འདྲ་བྱས་ཡོད་རེད་མདོག་མདོག་གང་ལྟར་དེ་འདྲ་གི་ད་ཁས་ལེན་ཅིག་བྱེད་དེ་རེད་བ། ད་སྤྱིར་བཏང་ཁ་སང་ཉི་མ་དེའི་སྐོར་ལ་ད་ལྟ་ར་ཤི་ཡ་ཡིན་ན་རེད། ཡང་མིན་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཡང་མིན་པུ་ཏིན་ཁོ་རང་དང་འབྲེལ་བ་ཡོད་ད་གང་ལྟར་གཞུང་ཚབ་དང་ཚང་མ་ཆགས་འདུག་རེད་བ། ཨ་ནི་ཁོ་ཚོ་ངོས་ནས་དེ་འདྲའི་ཁས་ལེན་རྩ་བ་ནས་བྱེད་ཀྱི་ཡོད་མ་རེད་བ། ད་ཡིན་ན་གང་ལྟར་ད་ལྟའི་ཆ་ལ་ཨ་ནི་དེ་འདྲ་གི་ཁས་ལེན་གྱི་བཟོ་འདྲ་འདྲ་བོ་ཅིག་བྱས་རེད་བ། ཨ་ནི་ད་དེ་ཁས་ལེན་བྱས་དེ་མཉམ་དུ་ཡང་ཁོས་དཔེ་དེ་འགྲེལ་བཤད་བཟོ་འདྲ་ག་རེ་བརྒྱབ་ཟེར་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་དམག་ཁྲིམས་དང་འགལ་བའི་ལས་ཀ་བྱེད་མཁན་དེ་ཨ་ནི་ང་ཚོ་ར་ཤི་ཡའི་དམག་མི་གཅིག་པོ་ཙམ་ག་རེ་གས་མ་རེད་ཟེར་བ། ཨ་ནི་ད་དེ་མཉམ་དུ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཡང་དེ་འདྲ་གི་ཁྲིམས་དང་འགལ་བའི་ལས་ཀ་དེ་འདྲ་བྱས་ཡོད་རེད་ཟེར་ཁོས་འགྲེལ་བཤད་བརྒྱབ་རེད་བ། ད་དེའི་འགྲེལ་བཤད་རྒྱག་ཡ་དེ་ག་རེ་ཟེར་ན་ད་མདང་དགོང་དེ་བ་རང་དེ་དང་འབྲེལ་བ་གྱི་ཁོ་གནས་ཚུལ་ཡོང་སྐབས་སུ་ཨ་ནི་ད་ཁོ་དེ་ལ་གཞིགས་པའི་ཁོས་དེ་འདྲ་བྱས་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ད་རུང་ཁོ་རང་གི་ད་གལ་ཆེ་བོ་ལ་ཡང་མིན་ཅིག་སྐད་ཆ་ཅིག་ག་རེ་བཤད་ལབ་ན། ད་དེ་ད་ལྟ་འདི་རེད་ད། ཁོས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ང་ཚོ་ར་ཤི་ཡའི་ངོས་ནས་ཡིན་ན་ཡང་ད་ལྟ་ང་ཚོ་ར་ཤི་ཡའི་གཞུང་དེ་ངོས་ནས་ཕར་ཡུཀ་རེན་ལ་དམག་མི་བཏང་ཡ་དང་ཡང་མིན་ན་ཕར་ཡུཀ་རེན་ལ་དེ་འདྲ་གི་བཙན་འཛུལ་བྱེད་ཀྱི་ཕ་གི་རྒྱུ་མཚན་ལབ་དགོས་རེད། ཡང་མིན་ན་ཕ་གི་ཐུག་ས་གཙོ་བོ་འདྲ་བོ་དེ་ཨ་ནི་ཡུཀ་རེན་གྱི་མི་མང་དང་འབྲེལ་བ་གང་ཡང་མེད། རྡོག་རྡོག་བཤད་ན་ཨ་ནི་ང་ཚོ་དེ་འདྲ་ཡུཀ་རེན་གྱི་མི་མང་ལ་དགྲ་དེ་འདྲ་གང་ཡང་མེད་རེད་བ། ཨ་ནི་ང་ཚོ་གི་ཕར་དམག་མི་བཏང་ཡ་དང་ཨ་ནི་ང་ཚོ་གི་ཕར་དེ་འདྲ་གི་ད་བཙན་འཛུལ་བྱེད་པའི་རྒྱུ་མཚན་གཙོ་བོ་འདི་ཨ་ནི་ད་ད་ལྟ་ང་ཚོ་ཡུཀ་རེན་གྱི་གཞུང་འཛིན་མཁན་གྱི་ཨ་ནི་གཞུང་ད་ག་ལ་ཕར་གཞུང་འཛིན་པ་ལ་ཡང་མིན་དེ་གི་མི་དེ་ཏག་ཏག་བཟོས་ཤིག་བཏང་ཡིན་ལབ་ད། ད་དེ་ག་རེ་ཟེར་ན་ཨ་ནི་ད་ད་ལྟ་ཕར་ད་ལྟ་ཡུཀ་རེན་གྱི་གཞུང་འཛིན་མཁན་ད་དོ་ཛེ་ལན་སི་ཀིའི་གཞུང་ལ་རེད་བ། འོ་དེ་གི་གཞུང་འཛིན་པ་དེ་ཚོ་རྦད་དེ་རེད་ཤག་ལ། ང་ཚོ་ཨིན་ཇི་སྐད་ལ་མ་སོང་ན་ནེ་ཤ་ནལ་ལི་ཛམ་ཤུགས་ཆེ་ཤུགས་ཆེ་ཤག་ལ། ད་ནེ་ཤ་ནལ་ལི་ཛམ་ལབ་པ་དེ་རེད་བ། ད་རྒྱལ་ཞེན་རེད་བ། ཨ་ནི་རྒྱལ་ཞེན་དེ་ད་རྦད་དེ་ཚད་ལས་བརྒལ་བའི་རྒྱལ་ཞེན་དེ་རེད་ཤག་ལ། ད་རེད་བ། ད་སྤྱིར་བཏང་ཁོ་རྒྱལ་ཞེན་ལབ་མཁན་དེ་མི་ཚང་མ་ལ་ཡོད་རེད། སོ་སོ་རྒྱལ་ཁབ་ལ་དགའ་བོ་བྱེད་དང་ཨ་ནི་སོ་སོ་རྒྱལ་ཁབ་ལ་ཕར་ཏིག་སི་ཀོ་ཁ་ལོ་ད་ཏིག་སི་ཉེ་བོ་བྱེད་དེ་ཁོ་མི་གི་རང་བཞིན་གྱི་ཆགས་ཀྱི་ཡོད་རེད་དེ། ཡིན་ན་ད་ལྟ་ཡུཀ་རེན་གྱི་གཞུང་གིས་ད་ དཔོན་རིགས་ཡིན་ན་རེད། ཡང་མིན་དེའི་མི་དེ་ཚོ་དཔེ་དེ་རྒྱལ་ཞེན་ཚད་ལས་བརྒལ་བ་རེད་ཤག་ཟེར་བ། འོ་ཁོ་འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་གི་ངོས་ནས་ཨ་ནི་ད་ད་ལྟ་ང་ཚོ་ཡུཀ་རེན་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ར་ཤི་ཡའི་གྲངས་ཉུང་མི་རིགས་ལ་ཨ་ནི་དཔེ་དེ་བརྙས་བཅོས་ཞེ་པོ་བཏང་གི་འདུག་ཟེར། ཨ་ནི་མཐོང་ཆུང་ཞེ་པོ་བྱས་འདུག་ཡང་མིན་དབྱེ་འབྱེད་ཞེ་པོ་བྱས་བྱས་དཀའ་ངལ་ཞེ་པོ་ཞིག་སྤྲད་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ང་ཚོ་གང་ལྟར་དེ་འདྲ་གི་ད་ག་ལ་ཟེར་དེ་དམག་མི་དེ་བཏང་ཡིན། དཔེར་ན་ཆ་བཞག་པ་ན་ད་ལྟ་ང་ཚོ་ག་རེ་ཟེར། ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཡང་རྦད་དེ་ང་ཚོ་ར་ཤི་ཡའི་ངོས་ནས་འགོ་ཚུགས་རྒྱུ་དེ་ར་གང་ཡང་མ་རེད། རེད་བ། ད་སྤྱིར་བཏང་མི་མང་པོ་ཅིག་གིས་རྦད་དེ་ད་ལན་དམག་དེ་ཨ་ནི་ར་ཤི་ཡའི་ངོས་ནས་འགོ་ཚུགས་རྒྱུ་ར་མཐོང་གི་ཡོད་རེད། ད་འདི་ག་རེ་ཟེར་2022ནས་དམག་ཤུགས་ཆེ་དུ་འགོ་བཙུགས་རེད་ཟེར་བ། ད་ཡིན་ན་ངའི་གནས་ཚུལ་གྱིས་ར་ཤི་ཡ་དང་ཡུཀ་རེན་གྱི་དཀའ་ངལ་དེ་ཨ་ནི་སྔོན་མ་2014ནས་འགོ་བཙུགས་ནས་སླེབས་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་རྡོག་རྡོག་ཁོའི་ཕི་ཡ་གསལ་བོ་ག་རེ་ཟེར་ལབ་ན་ཨ་ནི་2014ནས་འགོ་བཙུགས་བྱས་ཨ་ནི་ད་ད་ལྟ་ཡུཀ་རེན་གྱི་གཞུང་དེ་ཡིན་ན་རེད། ཡང་མིན་དེའི་སྐབས་སུ་ཡོད་རྒྱུ་ཡུཀ་རེན་གཞུང་དེ་གིས་གང་ལྟར་ད། རེད། ད་ལྟ་ཡུཀ་རེན་ནང་ལ་ཡོད་དེ་ར་ཤི་ཡའི་གྲངས་ཉུང་མི་རིགས་ལ་གང་ལྟར་མི་གསོད་ཁྲག་སྦྱོར་དང་འགལ་བའི་དེ་འདྲ་གི་ལས་ཀ་མང་པོ་ཅིག་གང་ལྟར་2014ནས་བྱས་སླེབས་ཟེར་བ། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་གང་ལྟར་དེ་ལས་ག་རེ་ཟེར་ང་ཚོ་འདི་ད་ལན་གྱི་དམག་ཡིན་ན་ཡང་མིན་ད་ལན་གྱི་དཀའ་ངལ་དེ་གང་ལྟར་དེ་འདྲའི་བྱུང་བ་རེད། གང་ལྟར་དེ་འདྲའི་ཁོ་རང་གི་འགྲེལ་བཤད་ཅིག་རྒྱག་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ད་ད་ལྟ་ར་ཤི་ཡའི་གཞུང་ཚབ་པའི་སྐད་ཆ་བཤད་དེ་དང་ཨ་ནི་ད་ད་ལྟ་རང་གི་པུ་ཏིན་གྱི་ཕི་ད་ཡུཀ་རེན་དང་ར་ཤི་ཡའི་དམག་དེ་ལ་འགྲེལ་བཤད་རྒྱག་སྟངས་དེ་ཡང་དེ་རྙོག་དྲ་ཆགས་ཡོང་གི་རེད། རྙོག་དྲ་ག་རེ་ཆགས་ལབ་ན། ད་ད་ལྟ་པུ་ཏིན་གྱི་ནང་རེད་མ་ད་ལྟ་ར་ཤི་ཡའི་གཞུང་དེ་གིས་ཨ་ནི་ཡུཀ་རེན་གྱི་གཞུང་དེ་འགྱུར་བ་བཏང་ཡག་དེ་རིང་དམིགས་ཡུལ་གང་ཡང་མེད་སྐད་ཆ་ཅིག་བཤད་ཀྱིན་བཤད་ཀྱིན་ལ་ཨ་ནི་ཚུར་ཕྱོགས་དེ་ལ་གཞུང་ཚབ་པས་ག་རེ་ཟེར་ན་ཨ་ནི་ད་རུང་ཡང་ད་ལྟ་གཞུང་དེ་དཔེ་ཞེད་སྣང་ཚ་བོ་ཡིན་པ་དང་ཨ་ནི་ཁོ་ཚོ་རྦད་དེ་ད་མི་གསོད་ཁྲག་སྦྱོར་བྱེད་མཁན་གྱི་དེ་འདྲ་གི་ད་རྦད་དེ་ཚོགས་པ་དེ་ལ་ངོས་འཛིན་བྱེད་ག་ད་ད་ལྟ་བྱེད་ཀྱི་འདུག་ཨ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕི་ར་ཤི་ཡའི་གཞུང་དང་པུ་ཏིན་གྱི་འགྲེལ་བཤད་དེ་དང་ཨ་ནི་ཚུར་ཕྱོགས་དེ་ལ་ད་ལྟ་ར་ཤི་ཡའི་གཞུང་ཚབ་ཀྱི་འགྲེལ་བཤད་དེ་ཚོ་ལ་ཏིས་གང་ལྟར་ཕི་འགལ་ཟླ་ཅིག་གང་ལྟར་སླེབས་བསྡད་འདུག་བ། ད་ཡིན་ན་འགལ་ཟླ་དེ་ལ་གཞིགས་པའི་ཨ་ནི་ཡང་ཁོ་རང་ཚོ་ཕི་ད་འཆར་གཞི་ཡིན་ན་ཡང་མེད་ན་ཁོ་རང་ཚོ་ཡང་དེ་ལ་གཞིགས་པའི་ཕི་ཁ་ལོ་དེ་འདྲ་གི་ད་གྲ་སྒྲིག་ཅིག་གང་ལྟར་ཡོད་ཀྱི་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་གོང་དུ་ད་ལྟ་འདི་ག་རེ་ཟེར་ར་ཤི་ཡའི་དེ་འདྲ་གི་གཞུང་ཚབ་ལ་ཡང་དེ་འདྲ་གི་ད་ང་ཚོ་ག་རེ་ཟེར་དེ་ག་རེ་ཟེར་དེ་རེད་ད་བཅར་འདྲི་བྱེད་རྒྱུ་སྐོར་དེ་འདྲ་རོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་ནི་མཐའ་མ་དེ་ལ་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་རྒྱུ་ད་ང་ཚོ་ཅིག་ག་རེ་ཞིག་འགོ་ཚུགས་འདུག་ལབ་ན། ད་དེ་ད་ལན་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ད་ད་ལྟ་ང་ཚོ་ཡུཀ་རེན་གྱི་དེ་འདྲ་གི་ད་གློག་ཁང་དང་ཨ་ནི་ཆུ་མཛོད་ལ་དེ་འདྲ་གི་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་དེ་འདྲ་གི་དཀའ་ངལ་ཅིག་བྱུང་ཡིན་པ། འོ་དེའི་དཀའ་ངལ་དེ་སྐོར་ལ་ང་ཚོ་ཡང་ཐུང་ཐུང་ཅིག་འགོ་ཚུགས་ན་བསམ་སོང་བ། ད་དང་པོ་དེ་ལ་ང་ཚོ་དེ་བརྙན་ཐུང་ཅིག་དེ་ཅིག་ལྟ་ཐང་དགོས། Half of Ukraine's energy infrastructure is either damaged or destroyed. This is already having knock-on effects on the health system and on the people's health. Put simply, this winter will be about survival. འོ་ད་དེའི་བརྙན་ཐུང་དེ་ནང་ད་དེ་སྐད་ཆ་བཤད་མཁན་དེ་སུ་ཆགས་ཡོད་ལབ་ན། ད་དེ་ད་ལྟ་ང་ཚོ་འཛམ་གླིང་འཕྲོད་བསྟེན་ལས་ཁུངས་ཀྱི་དེ་འདྲ་གི་ད་ཚོགས་མི་སོར་ཡང་དེ་འདྲ་གི་འགོ་ཁྲིད་ཅིག་ཆགས་ཡོད་རེད་བ། ད་ཁོ་རང་གིས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ད་ཡུཀ་རེན་གྱི་གློག་ཁང་དང་ཆུ་མཛོད་ཡང་མིན་ན་ང་ཚོ་ད་ཨིན་ཇི་སྐད་ནས་བཤད་པ་ན་Energy Infrastructure་ལབ་དགོས་རེད་བ། ད་ང་ཚོ་ག་རེ་དེ་འདྲ་གི་ད་ཕར་ཚུར་གློག་དང་ཆུ་བཏང་མཁན་དེ་འདྲ་གི་ཕར་ད་ང་ཚོ་ད་ཁ་ལོ་ད་འཛུགས་སྐྲུན་བཟོ་ལྟ་ཅིག་ལབ་དགོས་རེད་བ། འོ་དེ་ལ་གཏོར་སྐྱོན་བཏང་སྟངས་དེ་ཨ་ནི་རྦད་དེ་ཚད་ལས་བརྒལ་བའི་གཏོར་སྐྱོན་བཏང་ཤག་ལབ་ད་རེད་བ། འོ་དེ་ཚད་ལས་བརྒལ་བའི་གཏོར་སྐྱོན་བཏང་བརྟེན་བྱས་ཨ་ནི་ད་ད་ལོ་དགུན་ཁ་དེ་ནང་ལ་100%ཨ་ནི་ཡུཀ་རེན་གྱི་མི་མང་ས་ཡ་མང་པོ་ལ་དཀའ་ངལ་འཕྲད་100%རེད་ཤག་ལབ་རེད། ད་ཅི་ད་འདི་སྐོར་ལ་ད་ངོས་བཤད་ད་བཤད་ཡིན་པ། ད་གང་ལྟར་ཁོ་ཡིན་ན་དེ་འདྲའི་སྐད་ཆ་བཤད་རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་ད་ད་ལན་དེ་ད་ག་ལ་ས་དེ་རེད་ཡུཀ་རེན་གྱི་དེ་རེད་གི་ད་ང་ཚོ་གློག་ཁང་དང་ཆུ་མཛོད་ལ་གཏོར་སྐྱོན་བཏང་མཁན་འདི་ཨ་ནི་དམག་ཆེན་གཉིས་པ་གི་རྗེས་ནས་གཏོར་སྐྱོན་ཞེད་སྣང་ཚ་ཤོས་དེ་ཡིན་ལ་ད་ཡུ་རོབ་ནང་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེ་འདྲ་གི་གང་ལྟར་གཏོར་སྐྱོན་ཞེད་སྣང་ཚ་པོ་ཅིག་ཕར་བཏང་ཡ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ད་ལྟ་ང་ཚོ་ག་རེ་ཟ་ཆུ་མཛོད་དང་ཨ་ནི་གློག་ཁང་ཙམ་མ་ཡིན་པ་ཨ་ནི་ད་ད་ལྟ་ང་ཚོ་ཡུཀ་རེན་གྱི་དེ་རེད་ང་ཚོ་ད་སྨན་ཁང་ཡིན་ན་རེད་ཡང་མ་སྤྱིར་བཏང་གི་དེ་རེད་ད་ང་ཚོ་ཕར་ཚུར་དེ་རེད་གི་ཁ་ལ་ང་ཚོ་དེ་རེད། ད་སྨན་ཁང་ཡིན་ན་ཡང་མ་དེ་རིགས་ཀྱི་ད་གང་ལྟར་དཔེ་ཁ་ལ་ཁ་ལ་ཁ་ལ་ད་མི་མང་ལ་དེ་འདྲ་གི་ད་དཔེ་ད་ཁ་ལ་ང་ཚོ་སར་ཝིས་ལབ་དགོས་དེ་འདྲ་སྤྲད་མཁན་གྱི་དེ་འདྲ་གི་ད་ཚོགས་པ་ཡིན་ན་ཡང་མ་དེ་འདྲ་གལ་ཆེ་བ་ཡོད་རེད་བ། འོ་དེ་འདྲ་གང་ལྟར་གལ་ཆེ་བ་བདུན་བརྒྱ་ཙམ་ཁོ་ཚོ་གིས་གཏོར་བཞག་ལ་ད་ད་ལན་དམག་དེ་ནང་ལ་ད་དོ་དོ་ཤོད་ན་ང་ཚོ་health institution་ལབ་དགོས་རེད་བ། ཨ་ནི་སྨན་ཁང་ཡིན་ན་ཡང་མ་ད་སྤྱིར་བཏང་དེ་འདྲ་གི་ད་འབྲེལ་བ་ཡོད་རྒྱུ་དེ་འདྲ་གི་ད་ང་ཚོ་ཁ་ལོ་ད་ཁང་པ་ཡིན་ན་ཡང་དེ་ད་འབྲེལ་བ་ཡོད་རྒྱུ་གང་ལྟར་ད། 700 ཙམ་ཨ་ནི་ད་ད་ལན་དམག་དེ་ནང་ལ་གཏོར་བཞག་ལ་རེད་བ། ར་ཤི་ཡ་ལ་རེད་བ། འོ་དེ་ཚོ་ལ་བརྟེན་བྱས་ཨ་ནི་100%ཨ་ནི་ད་ད་ལན་དེ་ད་གང་ལྟར་དགུན་ཁ་དེ་ནང་ལ་ཨ་ནི་ཡུཀ་རེན་མི་མང་ལ་དཀའ་ངལ་ཞེ་པོ་ཞིག་འཕྲད་རེད་ཤག་ལ་རེད་བ། ཨ་ནི་ད་དེ་དེ་ད་འཛམ་གླིང་མཉམ་འབྲེལ་དེ་རིང་ཁ་འཛམ་གླིང་འཕྲོད་བསྟེན་ལས་ཁུངས་ཀྱི་དེ་འདྲ་གི་སྙན་ཐོ་ཡིན་ན་ཡང་དེ་འདྲ་གི་ཁྱབ་བསྒྲགས་བྱས་པ་ལ་བརྟེན་བྱས་ཨ་ནི་ད་ངོ་ཐོག་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ད་ཡུཀ་རེན་གྱི་མི་མང་ལ་དེ་འདྲ་གི་བཀའ་བཟོ་ར་ཡིན་ན་ཡང་དེ་འདྲ་གི་རེ་བ་ག་རེ་རྒྱག་ཟེར་ན་ཨ་ནི་ད་གང་ལྟར་མི་མང་ཚང་མ་གི་ངོས་ནས་ཨ་ནི་གློག་དང་ཆུ་དེ་ཚོ་རྦད་དེ་ད། གང་སི་སི་ཅན་བེད་སྤྱོད་བཏང་ཡ་རེད་བ། ད་དོ་ཤན་འཕྲོ་བརླག་བཏང་ཡ་ཡིན་ན་ཡང་མ་ན་རྦད་དེ་ཐེབས་ཐེབས་བེད་སྤྱོད་བྱས་དེ་ན་རྩ་བ་ཉིད་ནས་བྱས་ན་འགྲིག་གི་མ་རེད་ཟེར་བ། ཨ་ནི་ད་གང་ལྟར་ ཉེན་ཁ་དཀའ་ངལ་མ་འཕྲད་ཆེད་དུ་ཨ་ནི་ཚང་མ་གི་ངོས་ནས་ཡིན་གཅིག་མཁན་གཅིག་གང་ལྟར་ད་བེད་སྤྱོད་ཡག་པོ་དང་ཡང་མིན་ན་ཚང་མ་ངོས་ནས་ད་བསགས་བསགས་གྲུང་གྲུང་བྱེད་དགོས་རེད་ལབ་ནས་དེ་འདྲའི་གང་ལྟར་ད་ཕའི་རེ་བ་རྒྱག་ག་ཡིན་ན་ཡང་དེ་འདྲའི་བཀའ་ཟུར་ལ་ཅིག་བཏང་ཅིག་ཆགས་བསྡད་འདུག་བ། འོ་དེ་ར་སོང་ན་ད་ཕལ་ཆེར་དེ་རིང་དེ་ད་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཕལ་ཆེར་དེ་རིང་དེ་འདྲ་འདྲ་ཅིག་ཡིན་ས་རེད་བ། དེ་ཅང་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་དུ་ད་དེ་འདྲའི་གནས་ཚུལ་གསར་བ་དང་ཨ་ནི་ཡང་འགྱུར་བ་གལ་ཆེ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་ར་བཟོ་ཡས་ཀྱི་ཐབས་ཤེས་ཅིག་བྱེད་དེ་ག་ཨ་ནི་ཚང་མ་གི་གཟིགས་རོགས་བྱེད་ལེ། ལགས་སོ་ཐུགས་རྗེ་ཆེ། ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་བྱེད།